ཨ་ནི་བོད་དང་བོད་མིའི་ལེ་ཚན་གྱི་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་དགོང་མོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཨ་ནི་ང་གཉིས་ཀྱི་བརྙན་ཐུང་འདི་ག་རེ་སྐོར་ལ་རེད་ལབ་ན། ཨ་ནི་ཁྱོད་ལ་གྲྭ་པ་བྱེད་འདོད་ཀྱི་བསམ་བློ་སླེབས་མྱོང་ངམ་ལབ་ཡ་གི་དྲི་བ་འདི་སྒང་ལ་རེད། འདི་ག་འདྲས་སེ་བྱས་ནས་དྲི་བ་ད་འགོ་བརྗོད་ཞུ་རོགས། འདི་ག་འདྲས་སེ་རག་རེད་ལབ་ན། ཨ་ནི་ཉེ་ཆར་རང་ང་རང་གཉིས་ཆ་ཨ་ནི་ཁ་སང་ཁེ་ཉིན་ཨ་ནི་གྲོད་ཁོག་བཤལ་ནད་པ་ཆགས། ཨ་ནི་དེ་ཡིན་ཙམ་པ་ལ་ཡ་དེ་འདི་ལ་བབ་པའི་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཡང་ཅིག་དགོས་ཡ་དེ་འདྲ་འདུག་ཨ། ཅ་ལག་དེ་འདྲ་ཉོ་ཡ་ད་དེ་འདྲ་འགྲོ་བྱས། འདི་སྒང་ལ་དེ་རིང་ཨ་ནི་ང་གཉིད་སད་སོང་། ང་གཉིད་སད་པ་དང་ངས་ཅིག་བལྟས་ཙམ་པ་ལ་བསོད་ནམས་མགོན་པོ་མཐོང་ཡ་མི་འདུག་ག་པར་ཞིག་འགྲོ་ཡིན་ན་བསམ་སོང་། ག་པར་ཞིག་འགྲོ་ཡིན་ན་བསམ་སོང་། དེ་ནི་ང་ཕར་འགྲོ་ཕར་འགྲོ་འདི་བྱེད་དུས་ཙམ་པ་ལ་ཡ་ཨ་ནི་ཕར་ཕྱོགས་ནས་ང་ཚོ་འདི་ནི་ཕར་འདི་བྱེད་ག་རེ་ཟེར་དགོས་རེད། ཝོག་ཝོག་ལ་ག་འགྲོ་ལབ་རེད། གོམ་པ་རེ་ཡོད་ཀྱང་གོམ་བགྲོད། གོམ་བགྲོད་དེ་འདྲ་ཕྱིན་པ་ཡིན་པ། དེ་འདྲ་ཚོ་འདི་ལ་འགྲོ་ཙམ་པ་ལ་ཨ་ནི་ཚུར་ལོག་སླེབས་ཙམ་པ་ལ་ཨ་ནི་ལས་མི་རྒྱ་གར་ཉིན་ལས་པ་དེ་ཚོ་ཡོད་རེད་བ། ཉི་མ་ཉི་མ་ལས་ཀ་བྱེད་དེ་འདི་འདྲ་མང་པོ་ཞེ་པོ་ཅིག་མཐོང་ཡ་འདུག་དེ་འདྲ་མང་པོ་ཞེ་པོ་ཅིག་ཚུར་ལོག་སླེབས་འདུག་འདི་ལ་འདི་སྒང་ལ་ཡ་ཁོང་ཚོའི་ཁང་པ་དང་ཁོང་ཚོའི་ནང་དེ་ཚོ་མཐོང་ཙམ་པ་ལ་སེམས་ལ་ཨོ་ད་འཚོ་བ་དེ་འདྲ་རོ་ཞིག་སྐྱེལ་དགོས་ན་ག་རེ་ད་ཅིག་དཀའ་ལས་ཁག་པོ་རོ་ཞིག་རེད་འདུག་ཨ་འགྲོ་སེམས་ནང་དེ་འདྲ་རོ་ཅིག་བསམ་པ་སླེབས་སོང་བ། དེ་ཡིན་ཙམ་པ་ཚུར་ནང་ལ་ལོག་སླེབས། ཨ་ནི་ཏོག་ཙམ་ཅིག་ནས་ཨ་ནི་བསོད་ནམས་མགོན་པོ་ཁོ་ར་ཡ་ཚུར་ལོག་ཁོ་ཡ་ཚུར་སླེབས་སོང་། ཨ་ནི་ཁོ་གིས་ཨ་ནི་དེའི་ལམ་ཁ་དཀྱིལ་མ་ལ་ཨ་ནི་བསམ་བློ་ག་རེ་ག་རེ་འཁོར་རྒྱུ་དེ་ཨ་ནི་དེ་སྐོར་ལ་ཡ་ཁོ་གིས་ད་ལྟ་ཏོག་ཙམ་ཅིག་བཤད་ཀྱི་རེད། ཨ་ནི་དེ་བཞིན་གྱི་ངས་ཏོག་ཙམ་ཅིག་བཤད་ཀྱི་རེད་ར། ཡ་མགོན་པོ་ཁྱོད་བསམ་བློ་ག་རེ་འཁོར་སོང་། དེ་རིང་ཕར་ཨ་ནི་ཝོག་འགྲོ་ཙམ་པ། ད་དེབ་ཆུང་དེ་ཁྱེར་འགྲོ་ཡིན་པ། སི་དར་ཧར་མན་ཧེས་ཀྱིས་བྲིས་རྒྱུ་རེད་ཤག་ཨ་ནི་ནམ་རྒྱུན་ནས་ད་ང་རང་ཅིག་ང་ཚོ་ཨིན་སྐད་ཐོག་ནས་ཞུས་ན་སི་པི་རི་ཅུ་ཨལ་ག་རེ་སི་པི་རི་ཅུ་ཨ་ལི་ཊི་ལབ་ར། འོ་དེ་བོད་སྐད་ཐོག་ནས་འགྲོ་ཞུས་ན་ད་སོ་སོ་ ག་ལབ་ག་འདྲ་ལབ་ ག་འདྲ་འགྲོ་ལབ། སི་པི་རི་ཅུ་ཨ་ལི་ཊི་དེ་ད་དེ་བེད་ཐོག་རེད་དེ་རོ་ཡང་། སོ་སོ་སེམས་ད་སེམས་ལབ་ན་དེ་ཁག་པོ་རེད་ཅེས་ད། སོ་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 ནང་ལོགས་ཀྱི་ཨ་ནི་ད་དཔྱད་ཞིབ་ཅིག་སོ་སོ་ངོ་འཕྲོད་ཡ་གི་ཨ་ནི་བརྒྱུད་རིམ་འགྲོ་ཞུ་ད། འོ་འདི་འདྲ་འགྲོ་ཅིག་ལ་ད་ངའི་ཚོར་བ་འགྲོ་ཞིག་སླེབས་འདུག་ད་དེ་གཉིས་འགྲོ་འགྲོ་རེད་འགྲོ་བསམ་གི་འདུག་ཨ་ནི་འོ་འདི་འདྲ་གི་ཨ་ནི་བསམ་བློ་འགྲོ་སྟངས་བྱུང་སོང་། ངས་ཤོག་ལེབ་གཉིས་གསུམ་ཙམ་ཞིག་ཀློག་ཡིན་པ་ལམ་ཁ་འགྲོ་གི་འགྲོ་གི། དེ་དུས་ད་ང་ཚོ་གཙོ་བོ་སྟོན་བྱ་འགྲོ་དེ་འདི་རེད་ཤག་ད། ད་ལྟ་འགོ་བརྗོད་ལ་གྲྭ་པ་བྱེད་འདོད་ཡོད་མེད་ལབ་ཤག་ད། ཨ་ནི་འདི་ངས་ཤོག་གུ་འདི་གཉིས་བརྒྱུད་ནས་ཀློག་དུས་ད་གྲྭ་པ་ལབ་ན་ག་རེ་རེད་འདུག་ལབ་ན་ད། ད་གྲྭ་པ་ལབ་དུས་ང་ཚོ་དབུ་དེ་གུ་རི་གུ་རི་གཅིག་གཅིག་པུ་མ་རེད། ཡིན་ན་སེམས་དེ་གུ་རི་འགྲོ་བཟོ་གི་རོ། སེམས་གུ་རི་ག་འདྲས་འགྲོ་བཟོ་གི་རོ་ཚོར་ལབ་ན། ང་ཚོ་ཡིན་ན་གཅིག་ང་ལ་ད་ཐེངས་ཀྱི་ངའི་བསམ་བློ་འཁོར་ཡ་གདན་གཅིག་དགོས་འདུག་འགྲོ་བསམ་རོ། གཅིག་ཚེ་འདི་གཉིས་གཅིག་རོ། སི་ཀར་དང་ནོན་སི་ཀར་ལབ་ཡ་ཅིག་རོ། འཚོལ་བ་པོ་དང་ཨ་ནི་གཅིག་འཚོལ་ཡ་མཚམས་བཞག་ཨ་ནི་འཚོལ་ཡ་མཚམས་བཞག་དེ་བརྒྱུད་རིམ་གཅིག་བརྒྱུད་ནས་ཨ་ནི་ཁྱོད་འགྲོ་སྦྱོང་བརྡར་བྱེད། ཨ་ནི་སོ་སོ་ངེས་པ་ཞིག་ནས་ངས་ད་ང་འཚོལ་བསྡད་ན་རྙེད་ཡ་སྐད་མི་འདུག་ཨ་ནི་དངོས་གནས་འཚོལ་ཡ་དེ་ག་རེ་འདུག་ཨ་ནི་སོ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 ་ག་ཅིག་རང་བཞིན་སེམས་ཀྱི་རང་བཞིན་འགྲོ་ཅིག་ཡོད། སོ་སོ་དོ་བདག་གི་ཨ་ལས་ད་གདན་གསར་པ་ཅིག་རག་ན་ད། གདན་འདི་དང་འབྲེལ་བ་རྒྱུ་ཡང་དཀའ་ངལ་ཞིག་འཕྲད་རོ། རེད། གདན་འདི་དང་འབྲེལ་བ་རྒྱུ་དཀའ་ངལ་ཞིག་འཕྲད་རེད། བརྒྱུད་རིམ་འགྲོ་འདི་ར། འདི་ལ་ཡང་ཅིག་ལྕགས་དར་གསར་པ་ཅིག་ར། འདི་སྒང་ལ་ཡང་ཅིག་ཕུག་ཁེབས་གསར་པ་ཅིག་ཡང་དེ་སྔས་མགོ་ཅིག་ཡང་འདི་ལ་ལིམ་པོ་ཡོད་མཁན་ཅིག་དཀའ་ངལ་རབ་དང་རིམ་པ་རེད་ཤག་ད་འོ་དེ་ཡ། ད་ཉོ་དུས་སྤྲོ་སྣང་འགྲོ་ད་ལི་ད། ད་དངུལ་ཅིག་རེད་ད། ཨ་ནི་དེ་གདན་ཅིག་ཉོས་ར་སྤྲོ་སྣང་འགྲོ་ཞིག་ཡོད་ད། ཡིན་ན་མི་ཚེ་ཁྱོད་མི་ཚེ་གཅིག་སྐོར་འདི་འདྲ་སྤྲོ་སྣང་ལ་བསྡད་བསྡད་ཡིན་པས། སོ་སོ་ཊེ་རེ་ཝེ་ལར་ཅིག་བྱེད་འདོད་ཡོད་ན་ད་ས་ཆ་གསར་པ་ཅིག་ལ་འགྲོ་ད། འགྲོ་ཚར་ན་ད་ཡང་ས་ཆ་འགྲོ་མི་རྒྱུ་ག་ཚོད་མང་པོ་འདུག་འདི་འདྲ་ཚོར་ནས་ཡོད། སོ་སོ་སེམས་ཀྱི་སེམས་འདི་གཅུན་ཐུབ་མ་ཐུབ་ལ་ཞིག་ད། འོ་འདི་ད་སེམས་ལ་དང་པོ་དྲི་བ་བཏང་ཡ་རེད་ཤག་ཁྱོད་ད་ཚེ་འདི་ནང་ལ་འཚོལ་བསྡད་ཡ་ཡིན། སི་ཀར་བྱེད་ཡ་ཡིན། ནོན་སི་ཀར་བྱེད་ཡ་ཡིན་ན་ཞུ་ར། ནོན་སི་ཀར་གྱི་ཅོ་ཡིས་དེ་ལེན་ན་ད་གདམ་ག་དེ་ལེན་པའི་དབང་དུ་བཏང་ན་ད་ཨ་ནི་ག་འདྲས་ཀྱི་བྱེད་ཡ་ཡིན་པས། ཨ་ནི་འོ་འདི་གི་ཡོད་ད་ཁྱོད་གྲྭ་པ་ཡིན་དང་མེན་ན་ཡ་ཞུ་ད། སེམས་ག་ཚོད་ཀྱི་སོ་སོ་ཡི་གི་སྟངས་འཛིན་བྱེད་ཐུབ་མ་ཐུབ་ལ་ཡ་ཞུ་ད། འོ་འདི་བྱེད་ཨ་ནི་སོ་སོ་སེམས་སྟངས་འཛིན་བྱེད་ཐུབ་ན་ཞི་བདེ་མང་ང་ཡོད་ས་རེད། ཞི་བདེ་ཚ་རུ་འགྲོ། ད་ཐེངས་འདིའི་དེབ་འདི་ཀློག་དུས་ད་ང་བསམ་བློ་ཡོད་སྐོར་བདེན་པ། ཨ་ནི་ད་ལྟ་ཡོ་ག་ནང་ལ་ཨོམ་པྲེག་ཊིས་ཅིག་ཡོད་ད། ཨོམ་སྦྱོང་ད། ཁྱོད་དབུགས་ཡར་ཞིག་ལེན། དབུགས་མར་བཏང་དུས། འདི་འགྲོ་དེར་ད་དེབ་འདི་ནང་ལ་སངས་རྒྱས་སྔོན་མ་ཆུང་ཆུང་སྐབས་སུ་ནས་དགུང་ལོ་གཞོན་པའི་ན་ཚོད་གཞོན་པའི་སྐབས་སུ་གོ་རུ་ཨོཾ་གྱི་སྦྱོང་བརྡར་དཔེ་ཡག་པོ་ཡོད་རེད། ད་འོ་འདི་ད་སྦྱོང་བརྡར་རབ་དང་རིམ་པ་མང་པོ་འགྲོ་ནས་ཡོད། ཨ་ནི་སོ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 ་ད་ལ་ངོ་འཕྲོད་ནས་ཡོད། མཐའ་མའི་ཐག་གཅོད་འདི་ལ་སོ་སོ་ངོ་འཕྲོད་ར། དངོས་གནས་མི་ཚེ་སྙིང་པོ་འདི་ཡོད། ཨ་ནི་གལ་སྲིད་སྲིད་ཀ་འགྲོ་བྱས་ན་ཚེ་འདི་ཉིད་འགྲོ་བྱས་ན་ད་རྙེད་ཡ་མེད་རྒྱུ་རེད་ཤག་ད། རེད་ཨང་། རྫོགས་ཡ་མེད་རྒྱུ་རེད། རྫོགས་ཡ་མེད་རྒྱུ་རེད་ཤག་ད་རྫོགས་ཚིག་འོ་འདི་རེད་ཤག་རྫོགས་ཡ་མེད་རྒྱུ་རེད་ཤག་ད། གལ་སྲིད་ཁྱོད་རང་གི་བསམ་བློ་ནན་ཏན་ཅིག་བཏང་ཐུབ་ནས་ཡོད། ཨ་ལས་ད་འདི་ལ་རྫོགས་ཐབས་མི་འདུག་མི་ཚེ་ད་ཁྱོད་ལས་ཀ་གོ་གནས་འཕར་དགོས་ཡོད་ན་རེད། ཨ་ནི་གདན་གསར་པ་ཉོ་དགོས་ཡོད་ན་རེད། དངུལ་ཐོལ་པ་བསགས་དགོས་ན་རེད། དངུལ་ཐོལ་པ་བསགས་དགོས་ཡོད་ན་རེད། ཨ་ནི་སོ་སོ་ཡང་དགའ་བོ་སྙིང་རྗེ་བོ་ཅིག་སྒོ་ནས་གོ་འགྲོ་བསམ་བློ་ཡོད་ན་རེད། ཨ་ནི་སོ་སོ་ནང་མི་སྐྱིད་པ་བྱུང་དགོས་ཡོད་ན་ད་ག་རེ་ན་ངའི་སྐྲ་འདི་ཏིས་ནོར་ཤག་ཅིག་ང་ཚོ་ཆུང་ཙག་ནས་སྐོར་ཡོད་ཅིག་འདོད་པ་ཁེངས་མ་ཐུབ་ཡ་གི་གཞི་གཅིག་ལ་ང་རང་ཚོས་འདོད་པ་ཁེངས་ཀྱི་རེད་བསམ་ནས་ཨ་ནི་བསམ་བློ་དེ་འཁྱེར་ནས་ཨ་ནི་མི་ཚེ་འདུག་འགྲོ་བསྡད་ཡ་འགྲོ་ཤོད་ར། འོ་དེ་འདྲ་བྱེད་བསྡད་ན་ད་ཨ་ནི་མཐའ་མའི་ཐག་གཅོད་དེ་ལ་ཁྱོད་ཅིག་ལྟ་དུས་ད་ཨ་ལས་ང་ལ་སར་ཊི་ཕི་ཀེ་ཊི་འདི་འདུག་ང་འདི་མི་ཚེ་འཇོན་ཤག་ཡིན་ནའི་སེམས་ཀྱི་ཞི་བདེ་འདི་ཁྱོད་དྲི་བ་ཆེན་པོ་ཞིག་བཏང་དགོས་ཡ་རེད་ཤག་སངས་རྒྱས་དང་མ་རྒྱས་དེ་སྐད་ཆ་ཐག་རིང་པོ་རེད་རེད་ཤག་ན་ད། ཡིན་ན་མི་ཚེ་གཅིག་ནང་ལ་ཁྱོད་ཞི་བདེ་ཐོབ་མ་ཐོབ་ལ་ཡ་ཞིག་ད། འོ་དེ་ཨ་ནི་སིག་བྱེད་དང་མ་བྱེད་ཚོད་དང་མ་ཚོད། སོ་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 བསམ་བློ་བཏང་དང་མ་བཏང་། སོ་སོ་ནང་ལོགས་ཀྱི་ཊེན་འདི་ནང་ལ་འཛུལ་དང་མ་འཛུལ་རེད་ཤག་ད། སོ་སོ་ནང་ལོགས་ཀྱི་ཇར་ནི་ཅིག་ཡོད་ར་བརྒྱུད་ལམ། འོ་དེ་སོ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 ་མཉམ་དུ་དུས་ཚོད་བཏང་བསམ་བློ་བཏང་། འོ་དེ་དཔེ་གནད་འགག་འགྲོ་ཞིག་མཐོང་། ད་རྒན་ལགས་ཁྱོད་རང་དེ་རིང་ཡང་ཆོས་སྐྱོང་དྲུང་པ་ཅིག་དྲུང་པ་ཅིག་ཨ་ནི་དེབ་ཅིག་ཀློག་ཨ་ནི་ཤོག་གུ་10་མ་ཟིན་ཞིག་ཀློག་ཤོག་ད་ཡིན་པ་ང་ལ་ཀོ་ཀོ་ནཊ་ཆུ་བཏུང་ཡ་འདི་ག་རེ་སྐམ་པ་འགྲོ་འདི་ཁྱེར་འགྲོ་ཡིན་ཡ། སྐམ་པ་ཡོད་ད། ག་རེ་ད་སྔོན་མ་བཟོ་ཡ་ལ་དགའ་བོ་ཞེ་པོ་ཡོད། འདྲ་མི་འདྲ་ཁ་དཔེ་བསྔོག་ཡ་ལ། དེ་ལྟ་ཅིག་ཆུང་ཆུང་ཞིག་ཙ་སི། ཨོ་འདི་འདི་ཅི་སི། ཁྱོད་ཅིག་ད། ཨོ་འདི་འདི་ཅིག་ཁྱེར་འགྲོ་ཨ་ནི་ཀོ་ཀོ་ནཊ་ཅིག་ཁ་ཕྱེ་ཡིན་པ། ཁ་ཕྱེ་ཁོ་ཟིན་ནི་བསྡད་དེ་ཤི་ཏེ། ཤོག་གྲངས་10་ཀློག་ཙང་། ཨ་ལས་བསམ་སི་ད་འདི་སྙན་པོ་ཞེ་པོ་བྱུང་ཡོད་ས་རེད་བསམ་སི། དགེ་ལགས། ད་ཁྱོད་སེམས་ན་ཚོར་ད་དེ་ཆོས་རྒྱམ་ཁྲོམ་ཁ་དེབ་དེ་ད་ཤམ་བྷ་ལ་དང་དེ་འདྲ་གི་སྐོར་ལ་རེད་འདུག་རོ། དེ་ཡིན་ཙམ་པ་ལ་ཡ་ང་དང་པོ་ནས་སྐོར་ཤོག་ལྷེ་ཁ་ཤས་ཤིག་ཀློག་ཙམ་པ་ལ་ཡ་ཨ་ནི་བད་སྐོར་ར་སིས་གཉིད་སིས་དེ་འདི་སྐོར་ར་ཡིན་གཉིད་སྤྲད་སོང་གཉིད་སྨན་ཞིམ་པོ་ཞིག་བྱུང་། ཨ་ནི་རྒྱུན་རིང་པོ་སིན་གཉིད་སྐྱོ་ར་གཉིད་སད་ནས་ཨ་ནི་ཕར་འགྲོ་ཨ་ནི་འཆམ་འཆམ་འགྲོ་ཞིག་འགྲོ་དེ་འདྲ་བྱས་ནས་ཚུར་ལོག་སླེབས་ཙམ་པ་ལ་ཡ་ཨ་ནི་ལས་མི་དེ་ཚོ་སླེབས་དུས་ཙམ་པ་ལ་ཡ་ཧོབ་ཏུ་མེད་བསམ་བློ་འཁོར་ཡ་བྱུང་། ཨོ་ད་ཁྱོད་འདོད་ཆགས་ཀྱི་རྗེས་སྙེག་ཡ་ཡིན་པས་འདོད་ཆགས་དེ་སྤང་ཡ་ཡིན་ལབ་ཡ་བྱུང་ར། ད་ང་འདྲ་བོ་ཅིག་ཡིན་པ་ན་ད་ང་ཡང་བསྐྱར་ཡང་བསྐྱར་ཨའོ་གྲྭ་པ་མི་ཚེ་དེ་སྐྱིད་མདོག་ཁ་པོ་འདུག་བསམ་ནས་ཡིད་སྨོན་མང་པོ་སྐྱེ་མྱོང་ནི་གི་མི་ཅིག་ཡིན་ཡོད། ད་ཡིད་སྨོན་སྐྱེ་ས་དེ་ཡང་དེ་འདྲ་རེད། ད་ཡང་ང་ཨའོ་ང་སེམས་ན་ཡང་ཨའོ་ང་གྲྭ་པ་བྱས་ན་ཡང་སྐྱིད་པོ་ཡོད་ས་རེད་བསམ་རེད་མ་གཏོགས་ཅིག་ང་ཡང་ཨའོ་གྲྭ་པ་བྱས་ན་ཞལ་འདོན་སྐྱོར་ན་ཨ་ནི་ཅིག་དགེ་བ་ཅིག་བསགས་ཀྱི་རེད་ལབ་འགྲོ། ད་དེ་འདྲ་ལ་ཡང་ཏོག་ཙམ་ཅིག་དོགས་པ་ཡོད་ནི་གི་མི་ཅིག་ཡིན། དེ་འདྲ་ལ་དོགས་པ་ཡོད་དུས་ཙམ་པ་ལ་ད་ང་ཅིག་གྲྭ་པ་བྱས་ན་ཏག་ཏག་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད་ལབ་ཆོག་ར། འགྱུར་བ་དེ་འདྲ་སླེབས་བསྡད་ཡ་ཆོག་དེ་འདྲ་འདྲ་བོ་ཅིག་རེད། ད་དེ་རིང་ལས་མི་དེ་ཚོ་མཐོང་སླེབས་ཙམ་པ་ལ་ཨ་ནི་ཁོང་ཚོ་ལ་ཡ་ཅིག་ཉིན་རེ་ཉིན་རེ་ལས་ཀ་བྱེད་ག་འགྲོ་དགོས་ཡ། ཨ་ནི་ཚུར་སླེབས་ནས་ཨ་ནི་ནང་ལ་བསྡད་དགོས། ནང་ལ་སླེབས་ཨ་ནི་ནང་མི་མཉམ་དུ་ཅིག་ཁྱོ་ག་སྐྱེ་དམན་ཨ་ནི་དེ་འདྲ་བྱས་ནས་བསྡད་དགོས་ཡ། ཨ་ནི་དེ་འདྲ་ཁོང་ཚོ་གི་ནང་གི་གནས་སྟངས་དེ་ཚོ་ཡ་མཐོང་ཡོང་། ཨ་ནི་དེ་འདྲ་བྱས་འདི་སྒང་ལ་ཡ་ཨ་ནི། སྤྱིར་བཏང་གི་སོ་སོའི་བསམ་བློ་བཏང་བ་ཡིན་ན། ཨོ་འདོད་ཆགས་ལ་ཡ་དེ་རྗེས་སྙེག་ཅིག་འགྲོ་བ་ཡིན་ན་འདོད་ཆགས་ལ་འདོད་པ་གང་ཡང་ཅིག་མེད་པ་ཡིན་པ་སོ་སོ་ཅིག་ཡང་བསྐྱར་ཧ་གོ་འགྲོ་འདུག་ར། ཧ་འདི་དགོས་འདུག་ང་ལ་ཕི་དགོས་འདུག་དེ་མིན་འདི་ན་ཡང་འདི་ལས་ཡག་ག་ཅིག་དགོས་འདུག་ཨའི་ཕོན་12་དགོས་འདུག 13་དགོས་འདུག 14་དགོས་འདུག་ཡང་15 16་ཡང་བསྐྱར་ཡང་བསྐྱར་སླེབས་འདུག་ར། འདི་ལས་འཛིན་པ་ལ་འདོད་པ་ལ་གང་ཡང་ད་ཁོ་ར་ཅིག་འདོད་པ་གང་ཡང་རོ་ཅིག་མི་འདུག་ཨ། ཚད་མེད། དེ་ཙམ་པ་ལ་ཚད་མི་འདུག་ཨ། དེ་ལ་ཚད་མི་འདུག་ཙམ་པ་ཡང་སོ་སོ་ཚད་ཟིན་སྟངས་ཤེས་དགོས་འདུག་ཨ། ཚད་ཟིན་སྟངས་ཤེས་མ་ལབ་པ་ཡང་འདོད་ཆགས་གཅིག་པོ་གཅིག་རེད་འདུག་ཨ། ལ་འདོད་ཆགས་གཅིག་པོ་གཅིག་རེད་མི་འདུག་ཡང་འདི་སྒང་ལ་འདི་གཅིག་པོ་གཅིག་མ་ཡིན་པ་གཞན་པ་ཡང་ཉོན་མོངས་དུག་གསུམ་གྱི་གཅིག་ཁེངས་བསྡད་འདུག་ཨ། སྤྱི་ཚོགས་ནང་ལོགས་ལ་འདྲ་འཚོ་བའི་ནང་ལོགས་ལ་འདྲ་མི་འདྲ་འཁོར་བའི་ནང་ལོགས་ལ་གཅིག་འཛུལ་བས་ན་འཁོར་བའི་ནང་ལོགས་ལ། དཀའ་ངལ་རབ་དང་རིམ་པ་མང་པོ་ཞིག་འདུག་ད་འདི་དཔེ་ཆ་བཞག་ན་ང་མཚམས་མཚམས་ག་རེ་བཤད་ན་སྐྱོ་སྐོར་ན་རྒན་གོག་ཆགས་ཡ་ལ་དཔེ་བཤད་ན་སྐྱོ་སྐོར་དང་ཨའོ་རྒན་གོག་ཆགས་ན་དཔེ་བཤད་ན་རེད་ཤག་རྒན་གོག་བྱས་ཨ་ནི་འགྲོ་སུ་འགྲོ་མ་ཐུབ་ཅིག་སོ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 ་ལས་ཀ་བྱེད་འདོད་པ་དེ་བྱེད་མ་ཐུབ། ཨ་འདི་བྱས་ཙམ་པ་ལ་ཡང་ཨའོ་རྒན་གོག་ཅིག་མ་ཆགས་ན་བསམ་གྱི་ཡོད། ད་གང་ལྟར་མ་ལྟར་སྐྱེ་རྒ་ན་འཆི་སྡུག་བསྔལ་ཆེ་ར། འཆི་ཡ་འདི་ད་ང་དེ་ཙམ་གྱིས་ཤེས་ཀྱི་མི་འདུག་འཆི་བ་འདི་ད་རང་བཞིན་རེད་བསམ་གྱི་འདུག་ར། འཆི་བ་ལ་ཡ་དེ་ག་དུས་ཚོད་ག་དུས་ཡིན་ན་ནམ་འཆི་ངེས་མེད་རེད། དུས་ཚོད་ད་འདི་འདྲ་ཅིག་ལ་སླེབས་ཀྱི་རེད་བསམ་གྱི་འདུག་ཡིན་ཡང་ཅིག་རྒན་གོག་ཆགས་ཡ་ཅིག་དང་ནད་པ་ཆགས་ཡ་ཅིག་ར། དེ་ཡི་སྡུག་བསྔལ་དེ་དངོས་གནས་སྡུག་བསྔལ་ཚད་དོ་རེད་ར། ག་ ག་འདྲ་བྱུང་སོང་། མགོ་ན་བ་ཆགས་ཚ་བ་འབར་འགྲོ་བྱས་བྱས་ཙང་། ཨོ་ཁག་ཤོས་འགྲོ་རེད་ཤག་ད། ན་དུས་ན་དུས་ན་དུས་སྐྱིད་དུས་བ་ཅིག་དྲན་གྱི་འདུག་ཨ། སྐྱིད་དུས་བ་ཅིག་ན་བ་མི་འདུག་ཨ་ཅིག་སོ་སོ་ཐང་པོ་ཡོད་དུས། ད་འདི་ད་དངོས་གནས་སྐྱིད་པོ་རེད་ཤག་འགྲོ་བསམ་ཡ། འདི་སྐབས་སུ་ད་ང་འདི་འདྲ་འདི་འདྲ་བྱས་ན་ཏག་ཏག་རེད་ཤག་འགྲོ་བསམ་ཡ་ཅིག་ཁ་སང་ང་གྲོད་ཁོག་ན་གྲོད་ཁོག་བཤལ། ཨ་ནི་གསང་སྤྱོད་ནང་ལ་སྦག་སྦག་ཤུགས་བཏང་འོ་ཁ་སང་པ་ཏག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 ་བྱས་ནས་ར། ཡིན་ནི་མིན་ནི་ནི། དེ་འདྲ་ཙམ་པ་ལ་ཡ་ཨ་ནི་རྣམ་པ་ཚོ་ག་རེ་བསམ་གྱི་འདུག་རྣམ་པ་ཚོ་ཨ་ནི་ཅིག་མི་ཅིག་གྲྭ་པ་བྱས་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་ཅིག་ཆོས་སེམས་ཅན་ཅིག་དགོས་རེད་བསམ་གྱི་འདུག་བས། མི་དེ་གྲྭ་པ་བྱས་ལ་སྤྱིར་བཏང་གི་གྲྭ་པ་ལ་ཡིན་མིན་གྱི་ནི་གྲྭ་པ་བྱས་ན་འགྲིག་གི་རེད་བསམ་གྱི་འདུག་བས། ག་འདྲས་བསམ་གྱི་འདུག་རྣམ་པ་ཚོ་ཡིས་ཨ་ནི་མཆན་ནང་ལ་ཅིག་བཀོད་རོགས་གནང་། དེ་རིང་གི་བོད་དང་བོད་མིའི་ལེ་ཚན་འགྲོ་བཅོས་རོགས། ད་དེ་ཨ་ནི་སྤྱིར་བཏང་གི་ཨ་ནི་གྲྭ་པ་བྱེད་འདོད་ཀྱི་བསམ་བློ་སླེབས་མྱོང་ངམ་ལབ་ཡ་གི་དྲི་བ་དེ་འདྲ་ཅིག་རེད། ཨ་ནི་འདི་སྐོར་ལ་ད་གཞན་པ་བཤད་དེ། གཞན་པ་ལབ་ན་ད། ཞེ་དྲག་ཞེ་དྲག་དེ་ལབ་ན། མེད་གི། དེ་འདྲ་ཅིག་རེད། ད་གཙོ་བོ་འགྲོ་ཆ་བཞག་ན་མི་ཚེ་ནང་གཙོ་བོ་འགྲོ་ཅིག་འདོད་ཆགས་ཀྱི་རྗེས་སྙེག་ཡ་ཅིག་ར། ད་འདོད་ཆགས་དེ་བཀག་ཡ་ཅིག་འདོད་པ་དེ་སོ་སོ་འདོད་པ་དེ་ཡ་ངས་ད་འདོད་པ་དེ་ཚོད་ཟིན་ཐུབ་ན་ཡང་རྩེ་གྲ་འགྲོ་ཡིན་པའི་ཁུལ་འགྲོ་ཞིག་འདུག་དེ་ཡང་ཚོད་ཟིན་མེད་ལ་ཡང་ཅིག་ཚོད་འདི་འདི་འདྲ་བྱས་ན་ཨ་ནི་ཏག་ཏག་རེད་ལབ་ཡ་ཅིག་གི་ཚོད་ཟིན་ཁག་པོ་ཞིག་འགྲོ་ཞིག་རེད་མིན་ཏེ་ར། ག་རེ་ནས་ཁ་ཅིག་ལབ་ན། ཁྱོད་འཁོར་བ་ནང་ལ་ཡོད་དུས་ཙམ་པ་ལ་ཨ་ནི་སྤྱི་ཚོགས་རེད། འགྲམ་ཁྱིམ་མཚེས་ནས་རེད། ག་རེ་ནས་ཚང་མ་ལ་ཅིག་ལྟ་གི་ལྟ་གི་ཕྱིན་ནས་འགྲོ་དགོས་དུས་ཙམ་པ་ལ་རང་བཞིན་མེད་པ་ཅིག་འགྲན་སེམས་ནས་འགྲོ་དང་ཅིག་དེ་ཚང་མ་རང་བཞིན་མེད་པ་སླེབས་འགྲོ་གི་འདུག་ཨ། ཅིག་དེ་མིན་པས་ན་འཚོ་བའི་ཉེར་ཅིག་རང་བཞིན་གྱི་ཨ་ནི་རྒྱུན་ལྡན་འཚོ་བའི་ཅིག་ཉེར་མཁོ་དེ་ཚོ་ཡོད་ར། ཅིག་མཁོ་ཡ་ཡོད་རྒྱུ་ཅ་ལག་ཡིན་པས་ནས་རེད། དེ་ཡ་ཅིག་ཕ་གི་དེ་ཡོད་ན་དེ་སི་ཡག་ག་བྱུང་ས་ར། དེ་དེ་ཡོད་ན་ཅིག་ཡག་ག་བྱུང་ས་ར། དེ་ཅིག་ཡོད་རྒྱུ་དེ་ཡི་ལས་ཀ་བྱེད་ཀྱི་ཡོད་རེད་དེ། དེ་མིན་པ་གཞན་པ་བྱས་ན་དེ་སི་ཡག་ག་བྱུང་ས་ར་བསམ་ཡ་ཡི་དེ་འདྲའི་བསམ་བློ། ད་ཅིག་ག་རེ་ཟེར་དགོས་རེད། བཅོས་མ་ཡིན་ནའི་རེད། ཅིག་བསམ་བློ་འདྲ་མི་འདྲ་མང་པོ་ཅིག་གི་དབང་གིས་ཨ་ནི་ཅིག་འདོད་ཆགས་ལབ་ཡ་དེ་རང་བཞིན་མེད་པ་འདོད་པ་ལབ་ཡ་དེ་སླེབས་འགྲོ་གི་འདུག་ད་འོ་དེའི་སྐད་ཆ་དང་འབྲེལ་བ་གི་ང་སྐད་ཆ་ཆུང་ཆུང་ཅིག་ཡ་ལ། ད་ང་ཚོའི་ནམ་ཞག་རྒྱུན་ལྡན་ལ་ད་ད་ལྟ་འཚོ་བ་དེ་ཚོ་ལི་ར། འདོད་ཆགས་འགྲོ་ད་ཨ་ནི་འགྲན་སེམས་འགྲོ་ད་དེ་འདྲ་ལབ་ཡིན་པ། དེ་ཚོ་སླེབས་དུས་ད་དེ་ཚོ་སླེབས་དུས་ང་ཚོ་ག་རེ་དྲན་པ་ཅིག་རེད། ཨ་ནི་མི་དེའི་འདོད་པ་གང་ཡང་མེད་རྒྱུ། འོ་དེ་དྲན་པ་བརྗེད་འགྲོ་ད། རེད། ཡིན་ན་ད་ལྟ་ང་གཉིས་སྐད་ཆ་བཤད་དུས་ད། སོ་སོ་ཉེས་པ་འགྲོ་ཅིག་ཉན་ནས་ཨ་ལས། ད་ང་འདི་ག་ཞིག་བྱུང་ན་ད་འགྲིག་ཐག་ཆོད་ཤག་འགྲོ་ཞིག་ལི་ད། འོ་དེ་ཡ་ང་རང་ཚོ་བསམ་བློ་དེ་ཡ་རྟག་པར་འགྲོ་ཞིག་བཏང་ཐུབ་ན་ད། བཏང་ཐུབ་ན་ད། ཐུགས་ཕན་གསོས་འགྲོ་ཅིག་ཡོད་ས་རེད་ད། ད་ཁྱོད་ཅ་ལག་ཅིག་ཤོ་པིང་ཨེབ་ཅིག་ཁ་ཕྱེ་དུས་ད། བསམ་བཏང་དུས་ད། ང་ཚོ་དང་ཤོས་བསམ་བློ་ག་རེ་བཏང་གི་རེད། ངའི་བེ་ལེན་སི་འདི་ག་སི་ང་འགྲོ་ད་ལྟ་འདི་ག་ཞིག་སྤྲད་དགོས་འདུག་ལབ་རང་དངུལ་འདི་ག་ཞིག་འདི་ང་སྤྲད་ཐུབ་ས་རེད་བསམ་ནས་ཉོས་ར། ཡིན་ན་བསམ་བློ་ཡག་པོ་བཏང་ནས་ཨ་ལས་གོས་ལོག་འདི་ག་ཞིག་ང་འགྲིག་ཤག་ལབ་ནས་ཡ། ཨ་ལས་ད་ངའི་འདོད་པ་ཡི་ལས་ཀ་བྱེད་འདུག་ལབ་ཡ་ཤོད་ར། དང་པོ་སོ་སོ་ང་ལ་འོན་ཇུ་གཅིག་ད་འོན་ཇུ་གཉིས་ད་དགོས་འདུག་བསམ་ད། འོན་ཇུ་གཉིས་ད་འགྲོ་དུས་ཨུམ་སུ་གཉིས་སྣོན་པའི་ལས་གོས་ཐུང་གསུམ་ལས། འདོད་བྱེད་དུས་བེ་ལེན་སི་ད་འགྲིག་ཤག་འགྲོ་བསམ་གི་ར། ད་འོ་དེ་ཡ་ང་ཚོ་འཐུས་ཤོར་ཆེན་པོ་ཞིག་འགྲོ་ད། ད་ང་ཚོ་ད་ཚིག་ཅིག་ཡ་སྐྱག་ལང་ཤོར་རེད་ལབ་ཡ་ཤོད་ར། རེད་རེད་རེད། འོ་དེ་ཡ་ང་རང་ཚོ་ད་ང་ཚོ་ཕོན་ལ་ཡིན་ན་རེད། ཊའིམ་ལི་མིཊ་ཅིག་བཞག་ཡོད་དུས་ཚོད། རེད་ཨང་། ཨིན་སི་ཊ་གྷ་རམ་ཡིན་ན་ང་25་ཞིག་ལྟ་ཡིན་ན། འདི་རྗེས་ལ་སྐར་མ་1་མང་རུ་བཏང་སྐར་མ་15་མང་རུ་བཏང་ཉི་མ་གཅིག་ལ་མེད་པ་བཟོས་འགྲོ་ཅོ། རེད། འོ་དེ་འདྲ་འགྲོ་ཆ་ཡི་ད། རེད། འདོད་པ་ལབ་ཡ་དེ་ང་ཚོ་ཡོད། ཨ་ལས་ད་ངའི་འདོད་པ་ཡི་ལས་ཀ་བྱེད་ཡ་འགོ་བཙུགས་སོང་ལབ་ཡ་ཤོད་ར། འོ་དེ་བསམ་བློ་དེ་ཨ་ནི་ཉི་མ་རྟག་པར་འགྲོ་ཞིག་བརྒྱབ་ཐུབ་ན་ད་ཨ་ནི་དཔེ་ཕན་ཐོགས་ཆེན་པོ་འགྲོ་ཞིག་མཐོང་གི་འདུག་ད་ང་རང་འབད་བརྩོན་བྱེད་ཡ་ཡིན་ད། རྣམ་པ་ཚོས་འབད་བརྩོན་བྱེད་རོགས་གནང་། ཚོད་ལྟ་ཅིག་བྱེད་རོགས་གྱིས། ཚོད་ལྟ་ཅིག་བྱེད་རོགས་གྱིས། འབད་བརྩོན་འདི་ད་ཧ་གོ་མེད། ཨ་ནི་གཟའ་ཉི་མ་རྣམ་པ་ཚོ་སྤྲོ་ཡོང་ཡོད་པའི་ཨ་ནི་རེ་བ་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། གཟའ་ཟླ་བ་ལ་གྲ་སྒྲིག་བྱེད་རོགས་གྱིས། བདེ་མོ། བདེ་མོ་བྱོས།